བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་ཟློས་གར་ཚོགས་པའི་རྔོན་པ་རུ་ཁག་དང་རྒྱ་ལུ་རུ་ཁག་གཉིས་དབར་ལོ་ལྟར་དབྱར་སྐྱིད་ཀྱི་རྐང་བྲོ་གླུ་གཞས་འགྲན་བསྡུར་བྱེད་སྲོལ་ཡོད་པ་ལྟར། འདི་ཚེས་11ཉིན་རུ་ཁག་གཉིས་དབར་རྐང་བྲོ་གླུ་གཞས་འགྲན་བསྡུར་གྱི་མཐའ་མའི་རྒྱལ་ཁ་དེ་རྔོན་པ་རུ་ཁག་ལ་ཐོབ་ཞིང་། སྐབས་དེར་རུ་ཁག་དེ་གཉིས་ཀྱི་རུ་དཔོན་བསྟན་འཛིན་འབྱོར་ལྡན་ལགས་ཀྱིས། འདས་པའི་ལོ་ལྔའི་ནང་བསྟུད་མར་རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་དེ་ཡི་རྒྱུ་རྐྱེན་གཙོ་བོ་ཞིག་ནི། ཁོ་ཚོའི་རུ་ཁག་ངོས་ནས་རྒྱུན་དུ་ནས་རྐང་བྲོ་གླུ་གཞས་ཐད་ལ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་ཡོད། འོན་ཀྱང་ཏོག་དབྱིབས་ནད་དུག་གི་དབང་གིས་སྲོལ་རྒྱུན་གཞས་སྣ་མཁོ་སྒྲུབ་བྱེད་ཕྱོགས་ཐད་དཀའ་ངལ་འཕྲད་ཡོད་པ་འགྲེལ་བརྗོད་གནང་སོང་། དཀའ་ལས་ད་ཞུ་འདུག་ར། ཁ་ཅིག་ལ་ཕྱི་ལོགས་ལ་འགྲོ་ཆོག་གི་མི་འདུག་གཞས་འཚོལ་ག་ཨ་ནི་འགྲོ་ན་གི་ད་ཕར་ཕྱོགས་གཞས་སློང་ག་འགྲོ་དུས་ད་ཕར་ཕྱོགས་མི་དེ་གི་ཞེད་སྣང་སྐྱེ་གི་འདུག་ད་ན་ཚ་རྐྱེན་གྱིས་ཡོང་བཅུག་གི་མི་འདུག་བྱས་ཙང་ད་ང་ཚོ་མང་ཆེ་ད་ད་ལོ་ཡིན་པ་ཡིན་ན་ད་དམིགས་བསལ་གྱི་ང་རང་ཚོ་སྔོན་མ་གི་ཟློས་གར་གཞས་རྙིང་པ་ནས་ཡོད་ར་2000གི་བར་ལ། འོ་དེ་ལ་ང་ཚོ་གི་ད་གཞས་གཅིག་ད་ང་ཚོ་འོ་འདི་བྱས། ཨ་ནི་གཅིག་ང་རང་ཚོ་གི་ད་དེང་སང་ཡུ་ཊུབ་ནང་ལ་དམངས་གཞས་འདི་ཡོད་ར། བོད་ཀྱི་དམངས་གཞས་གཞས་རྙིང་པ་འདི་འདི་འདྲ་བྱས། ཡང་སྐབས་དེར་རྒྱ་ལུ་རུ་ཁག་གི་རུ་དཔོན་བསྟན་འཛིན་ཉི་མ་ལགས་ཀྱིས། ཁོང་ཚོ་ཡི་དམིགས་ཡུལ་གཙོ་བོ་ཞིག་ནི་རྐང་བྲོ་གླུ་གཞས་འགྲན་བསྡུར་གྱི་ལམ་ནས་བོད་ཀྱི་རིག་གཞུང་སྒྱུ་རྩལ་དེ་བཞིན་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་རྒྱུ་དེ་ཡིན་པས། སེམས་ཤུགས་མ་ཆག་པར་མུ་མཐུད་ནས་རྗེས་མ་ལོར་ཤུགས་སྣོན་རྒྱག་རྒྱུ་ཡིན་པ་འགྲེལ་བརྗོད་གནང་སོང་། ནི་ང་རང་ཚོ་རུ་ཁག་ངོས་ནས་ད་གང་ཐུབ་ཐུབ་བྱེད་ཡོད་ཡ། ད་ག་རེ་ཡིན་ན་རེད། ད་ཁོང་ཚོས་ག་རེ་བྱེད་ཡོད་ང་ཚོ་ནི་ཧ་གོ་མ་ར་ཡ། ང་ཚོས་ག་རེ་བྱེད་ཁོང་ཚོ་ཧ་གོ་མ་ར་ཡ། ང་ཚོས་ག་རེ་ཡིན་ད་ག་དུས་ན་ད་ག་ལ་འབད་བརྩོན་བྱེད་ཡ། ཐོབ་པ་ལ་རྩིས་རྒྱག་ཡོད་ད་ར། སེམས་ཤུགས་ད་ཆག་ཡོད་ཁོ་ར་མེད་ཡ། ཡིན་ནའི་ད་ཤོར་ཤོར་གྱི་ད་ཐང་གི་ཆད་མ་སོང་། ད་འདི་ཨུ་ཚུགས་རྒྱག་ཡ། ནེག་སི་ཇོ་མོ་ལོ་ད་ཡང་རྒྱུ་གོ་ནི་ཡ། ནི་རྔོན་པ་རུ་ཁག་ཅན་ལྟ་ཆོག། ཐེངས་འདིའི་བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་ཀྱི་རྐང་བྲོ་གླུ་གཞས་འགྲན་བསྡུར་གྱི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། ད་རེས་ཀྱི་གཞས་སྣ་འཁྲབ་སྟོན་འདིའི་ནང་མི་སེམས་འགྱུར་བ་ཐེབས་ཡ་དང་འབྲེལ་བའི་གནད་དོན་མང་པོ་ཞིག་འདུག་ལ། ལྷག་པར་དུ་ཟློས་གར་གྱི་ངོ་བོ་ཐོག་ནས་བལྟས་པ་ཡིན་ནའི་ང་ཚོས་བཙན་བྱོལ་ནང་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་རྒྱུའི་ཐད་སེམས་འཚབ་ཆེན་པོ་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་གསལ་སྟོན་བྱས་སོང་ལ། རྒྱ་ནག་གཞུང་གི་ངོས་ནས་ཀྱང་གནས་སྟངས་དེ་དང་འབྲེལ་ནས་བེད་སྤྱོད་ལོག་པ་མང་པོ་ཞིག་གཏོང་གི་ཡོད་པ་དེ་དག་ཧ་ཅང་གི་སེམས་འཚབ་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་གསུངས་གནང་སོང་། ལུང་པ་ཡོད་མ་རེད། ས་སྦར་གང་ཡོད་མ་རེད། ང་རང་ཚོ་ནང་ཁུལ་ལ་ཡང་འཁྲུག་རྩོད་ཞིག་བྱེད་བསྡད་ཀྱི་ཡོད་རེད། དེའི་སྒང་ལ་ཁ་གཏད་དེ་རྒྱ་ནག་འདྲ་བོ་ཞིག་ཐུག་བསྡད་ཡོད་རེད། དེ་འདྲའི་གི་ཅིག་དཀའ་ངལ་ཞིག་གི་འོག་ནས་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་འདི་ལ་ད་ལྟའི་དུས་ཚོད་འདི་ལ་ད་སྔར་དང་མ་འདྲ་བའི་གི་ང་ཚོ་ཅིག་གོང་བུ་གཅིག་སྒྲིལ་བྱེད་དགོས་ཡ་གི་གནས་སྟངས་ཅིག་རེད་དེ། ཡིན་པ་ཡིན་ནའི་ད་གནས་སྟངས་འདི་འདྲ་ཅིག་ནང་ལྷུང་བསྡད་ཡོད་པ་འདི། དངོས་གནས་དྲང་གནས་ཅིག་སེམས་འཚབ་སྐྱེ་འོས་པ་ཅིག་རེད། ང་ཚོ་ཡི་སེམས་འཚབ་མེད་པ་དེ་རིགས་གང་ཡང་མ་རེད། སེམས་འཚབ་ཡོད། ཡིན་པ་ཡིན་ནའི་ད་ད་ལྟ་ལག་པ་བསྡམས་བྱས་པའི་བཟོ་འདྲ་ཅིག་དེ་འདྲའི་གི་གནས་སྟངས་ཅིག་གྱུར་བསྡད་ཤག་གཞན་མ་འབྲེལ་ཡོད་སུ་ཡིན་པ་ཡིན་ནའི་དེ་ཚོ་ལ་དགོངས་པ་བཞེས་བྱས། རྒྱ་ཆེ་ས་ནས་བསམ་བཏང་བྱས་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡང་དགོངས་པ་བཞེས་ཐུབ་པ་ཡིན་ན་ང་ཚོ་ཚང་མ་ལ་ཐུགས་ཕན་གསོས་ཡ་ཅིག་ཆགས་ཀྱི་རེད་བསམ་ནས་ད་རིང་ཟློས་གར་གྱི་འཁྲབ་སྟོན་འདིའི་བརྒྱུད་ནས་འདི་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། ཡང་སྐབས་དེར་དམིགས་བསལ་སྐུ་མགྲོན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་ཡི་གཞུང་གི་ཆོས་རིག་ལས་ཁུངས་ཀྱི་ཚོགས་གཙོ་སྐུ་ཞབས་འཇམ་དཔལ་དབང་འདུས་ལགས་ཀྱིས། ཨ་རུ་ན་ཅལ་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་ལགས་ཀྱིས་2021ལོའི་དབྱར་སྐྱིད་ཐོག་འཚམས་འདྲིའི་གསུང་འཕྲིན་བསྩལ་བ་ཞིག་སྒྲོག་སྦྱང་གནང་བའི་ནང་། The people of Arunachal Pradesh are especially indebted to the Tibetan Institute of Performing Arts. བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་མོན་པའི་གཞོན་སྐྱེས་རྣམས་ལ་ཟློས་གར་སྒྱུ་རྩལ་སློབ་ཁྲིད་གནང་བར་ངོས་ཀྱིས་ཨ་རུ་ན་ཅལ་མངའ་སྡེའི་མི་མང་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ་དང་སྦྲགས། བོད་ཀྱི་ཟློས་གར་ཚོགས་པས་འདས་པའི་ལོ་ངོ་60ལྷག་གི་རིང་བོད་ཀྱི་རིག་གཞུང་རྒྱུན་འཛིན་བྱས་དང་བྱེད་མུས་ཡིན་པར་འཚམས་འདྲི་ཞུ་རྒྱུ་ཡིན་ཞེས་སྒྲོག་སྦྱང་གནང་སོང་། སྤྱིར་2017ལོ་ནས་བཟུང་ཨ་རུ་ན་ཅལ་མངའ་སྡེ་ཡི་མོན་ས་ཁུལ་ནས་ན་གཞོན་ཁག་ཅིག་བཞུགས་སྒར་དུ་ཆེད་བཅར་གྱིས་བོད་ཀྱི་ཟློས་གར་ཚོགས་པ་རུ་ཟློས་གར་རིག་གཞུང་ལ་སྦྱོང་བརྡར་བྱས་པའི་རྗེས་འབྲས་སུ། ད་ཆ་ཨ་རུ་ན་ཅལ་མངའ་སྡེའི་ནང་མོན་ཟློས་གར་ཚོགས་པ་ཟེར་བ་ཞིག་གསར་འཛུགས་གནང་ཐུབ་བྱུང་ཡོད་པར། དེ་དག་གཙོ་བོ་བོད་ཀྱི་ཟློས་གར་ཚོགས་པའི་མཐུན་སྦྱོར་ལ་བརྟེན་ནས་བྱུང་བ་ཞིག་ཡིན་པས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་འཇམ་དཔལ་དབང་འདུས་ལགས་ཀྱིས་གསུངས་གནང་སོང་། མི་པ་ད་དབུ་བརྙེས་ཀྱི་ལོ་གསུམ་འགྲོ་གི་ཡོད་རེད། ད་ཡིན་པ་ཡིན་ན་ད་སོ་སོ་གི་ད་དཔེར་ན་ཆ་བཞག་ན་ད་གཞས་བཏང་ཡ་རེད། འཁྲབ་ཡ་རེད། དེ་ཙམ་མ་ཡིན་པ་སོ་སོ་གི་རིག་གཞུང་གི་ངོ་བོ་དེ་བྱ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཞུས་ཙང་ད་ལྟ་དེ་ང་ཚོ་གཟིགས་མོ་གཟིགས་པ་རེད། ཧང་སང་གི་ཡག་པོ་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་འབྲེལ་བའི་ད་ལྟ་དམིགས་བསལ་ད་ལྟ་དེ་བོད་གཞུང་ཟློས་གར་ནས་ཆེ་ཕྲ་ཆུང་གསུམ་ཚང་མ་གི་རྒྱབ་སྐྱོར་ཧང་སང་གནང་སོང་། ད་ལྟ་ཡིན་ན་དེ་ནས་གནང་ཡ་གི་རེ་བ་ཡོད་ཞུ་ཡ་ཡིན། གཞི་རྩའི་ཆ་ནས་བོད་ཀྱི་ཟློས་གར་ཚོགས་པ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་གཞིར་བཟུང་བོད་ཀྱི་རིག་གཞུང་དང་སྒྱུ་རྩལ་སོགས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡོང་ཆེད། ཕྱི་ལོ་1959ལོར་འགོ་འཛུགས་གནང་སྟེ། འདི་ལོར་མི་ལོ་ཧྲིལ་པོ་62འཁོར་གྱི་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡོད།